མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱི་རྣམ་ཐར་འདི་སྒྲོག་འདོན་བཟོ་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་76པ། སྔོན་ཚེ་ཐུགས་བསྐྱེད་སྨོན་ལམ་གྲུབ་པའི་མཐུས། ད་ལྟ་བློ་བཟང་བསྟན་པའི་སྙིང་པོ་འཛིན། དགག་སྒྲུབ་སྤང་བླང་བྲལ་བའི་རྣལ་འབྱོར་བ། སངས་རྒྱས་ཡེ་ཤེས་ཞབས་ལ་གསོལ་བ་འདེབས་ཞེས་བསྔགས་པ། མཁས་གྲུབ་སངས་རྒྱས་ཡེ་ཤེས་ནི། གཙང་རོང་གི་ཡུལ་ལྷུན་དྲུག་འགྱུར་ཡབ་དགེ་བསྙེན་རྡོ་རྗེ་འཛིན་པ་བླ་མ་རིན་ཆེན་ཞེས་བྱ་བ་དང་། ཡུམ་ཆོས་བརྟན་ཞེས་བྱ་བ་གཡོ་སྒྱུ་མེད་ལ་རང་བཞིན་གྱིས་ཉོན་མོངས་ཆུང་བ། ངོ་ཚ་ཁྲེལ་ཡོད་དང་ལྡན་པ། སྐྱེ་བོ་ཀུན་གྱི་ཡིད་དུ་འོང་བ་ཞིག་ཡོད་པ་དེ་གཉིས་ཀྱི་སྲས་སུ། ས་སྐྱོང་ཞེས་བྱ་བ། ཤིང་མོ་བྱིའི་ལོ། ངོ་མཚར་བའི་ལྟས་དང་བཅས་ཏེ་འཁྲུངས་སོ། འཁྲུངས་མ་ཐག་ཏུ་ཡབ་ཡུམ་གཉིས་ཀྱིས་ཁྲུས་བྱ་བ་དང་། དཀར་ཕྱོགས་ཀྱི་ལྷ་རྣམས་མཆོད་པ་དང་། དགེ་འདུན་གྱི་སྡེ་ལ་བསྙེན་བཀུར་བ་དང་། བཤེས་གཉེན་རྣམས་ཚོགས་ཏེ་དགའ་སྟོན་བྱ་བ་སོགས་བཙས་སྟོན་ལུགས་དང་མཐུན་པར་བྱས་སོ། དེ་ལྟར་འཁྲུངས་པའི་གཞོན་ནུ་དེ་ནི། གཟུགས་བཟང་བ། ལྟ་ན་སྡུག་པ། མཛེས་པ། གསལ་བ། པགས་པའི་མདོག་དཀར་བ། མགོ་གདུགས་ལྟ་བུ། ལག་པ་རིང་བ། དཔྲལ་བའི་དབྱེས་ཆེ་བ། སྨིན་མ་འཛར་བ། སྣའི་གཟེངས་མཐོ་བ། འཇིག་རྟེན་ཀུན་གྱི་མིག་གི་བདུད་རྩི་ལྟ་བུ་ཞིག་ཡོད་པར་གྲགས་སོ། དེ་ཡང་ཡབ་ཡུམ་དེ་གཉིས་ལ་སྲས་བཞི་མངའ་བས་བདག་ཉིད་ཆེན་པོ་འདི་ཆུང་བ་ཡིན་ལ། དེ་འདྲ་བའི་རྒྱལ་སྲས་གཞོན་ནུ་དེ་ཡབ་ཡུམ་རྐྱེན་རྣམས་དང་བཅས་པས་སྨན་གྱི་མྱུ་གུ་ལྟར་བསྐྱངས་པས་རྫིང་གི་པད་མ་ལྟར་དུ་སྐྱེ་དྲག་པར་གྱུར་ཏོ། དེ་ལྟ་བུའི་རྒྱལ་སྲས་དེ་སྐུ་ན་ཤིན་ཏུ་ཕྲ་བའི་སྐབས་ཉིད་ན་ཡང་། སྔོན་ཡུན་རིང་པོ་ནས་ལམ་ལ་གོམས་པའི་བག་ཆགས་བརྟས་པས། རྒྱུད་འཇམ་ཞིང་དུལ་བ་དང་། ཞི་བའི་སྤྱོད་པ་ངན་པ་གང་གི་ཡང་དབང་དུ་མི་འགྲོ་ཞིང་། སྐྱེས་རབས་དུ་མར་པཎ་གྲུབ་ཀྱི་སྐྱེ་བ་བརྒྱུད་མར་བཞེས་པའི་བག་ཆགས་ཀྱིས། རེས་འགའ་ནི་སློབ་དཔོན་གྱི་ཚུལ་དུ་བདག་ཉིད་ཆོས་འཆད་པ་དང་། རེས་འགའ་ནི་ཏིང་ངེ་འཛིན་སྒོམ་པ་དང་། རེས་འགའ་ནི་ཆོས་ཀྱི་གཏམ་བྱེད་པ་ལ་སོགས་པའི་ཆོས་ཀྱི་རྩེད་མོ་འབའ་ཞིག་མཛད་ཅིང་། དེའི་དུས་སུ་རྗེ་གྲུབ་པའི་དབང་ཕྱུག་དབེན་ས་པ་ཆེན་པོས་གཞོན་ནུ་དེ་གཟིགས་པ་ན། ཇི་ལྟར་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་བུ་གཅིག་བྱུང་ན། བུ་ཆུང་ངུ་དེ་ལ་དགའ་བ་དང་ཡིད་དུ་འོང་བ་དང་མ་འོངས་པ་ན་རྒྱལ་ཚབ་ཏུ་གྱུར་པའི་རེ་བས་ཤིན་ཏུ་གཅེས་པར་བྱེད་པ་ཇི་ལྟ་བུར། རྒྱལ་བ་དབེན་ས་པ་ཆེན་པོས་རྒྱལ་སྲས་གཞོན་ནུ་དེ་མ་འོངས་པ་ན་རང་གི་ཆོས་ཀྱི་རྒྱལ་ཚབ་ཏུ་འགྱུར་བར་མཁྱེན་ནས། ངེས་པའི་ཚུལ་མཛད་ཅིང་། ཡབ་ཡུམ་གཉིས་ལ་ཡང་གཅེས་སྤྲས་སུ་བྱ་དགོས་པར་གདམས་སོ། དེ་ནས་རྒྱལ་སྲས་གཞོན་ནུ་དེ། ཚེ་རབས་མང་པོར་ངེས་འབྱུང་གི་ཚུལ་ཁྲིམས་གོམས་པར་བྱས་པའི་མཐུས། གཞན་གྱིས་བསྐུལ་བ་ལ་མི་ལྟོས་པར། སྐྱེས་རབས་ལས། གལ་ཏེ་ཆོས་སྤྱོད་ཁྱིམ་གྱི་བསོད་ནམས་འཆོར། ཁྱིམ་ལ་ཕྱོགས་ན་ཆོས་ཀྱང་ག་ལ་འགྲུབ། ཆོས་ཀྱི་ལས་ནི་རབ་ཏུ་ཞི་བ་ཡིན། ཁྱིམ་གྱི་དོན་ནི་དྲག་ཤུལ་ཅན་གྱིས་འགྲུབ། དེ་བས་ཆོས་དང་འགལ་བའི་སྐྱོན་ཡོད་ཕྱིར། བདག་ལ་ཕན་འདོད་སུ་ཞིག་ཁྱིམ་ན་གནས། ཞེས་གསུངས་པ་ལྟར། ཁྱིམ་གྱི་གནས་ནི་ཉོན་མོངས་པ་དང་ཉེས་སྤྱོད་དུ་མའི་འབྱུང་གནས་སུ་གཟིགས་ཤིང་། གཉེན་དང་ཉེ་དུ་རྣམས་ནི་ཐར་ལམ་བགྲོད་པ་ལ་གེགས་བྱེད་པ། བཙོན་རའི་བྱེ་མ་ལྟ་བུར་གཟིགས་ནས། རྒྱལ་བའི་བསྟན་པ་ལ་རབ་ཏུ་འབྱུང་བར་འདོད་པ་བཅོས་མ་མིན་པ་སྐྱེས་ཤིང་། ཡབ་ཡུམ་རྐྱེན་རྣམས་དང་བཅས་པས་མཐུན་པའི་རྐྱེན་སྦྱར་ཏེ། དགུང་ལོ་10ཙམ་ལ་ཉེ་བ་ན། མདོ་སྔགས་ཀྱི་གདམས་པའི་གཏེར་དུ་གྱུར་པ། ཡོངས་ཀྱི་དགེ་བའི་བཤེས་གཉེན་ཡོན་ཏན་བཟང་པོའི་དྲུང་དུ། ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་བཞེས། མཚན་ཆོས་སྐྱབས་རྡོ་རྗེ་ཞེས་བཏགས་སོ། དེ་ནས་ཡི་གེ་ཞིབ་མོ་ཀློག་པ་དང་། བརྡ་སྤྲོད་ཀྱི་གཙུག་ལག་འདོན་པ་དང་། ཆོས་སྤྱོད་ཐོར་བུ་བ་དག་འཛིན་པ་སོགས། དེ་དང་དེའི་གྲལ་ཞུགས་པ་ཙམ་གྱིས་དཀའ་ཚེགས་མེད་པར་ཐུགས་སུ་ཆུད། དེ་ནས་བ་སོ་ལྷུན་གྲུབ་བདེ་ཆེན་དུ་ཡོངས་ཀྱི་དགེ་བའི་བཤེས་གཉེན་ཡོན་ཏན་བཟང་པོ་ལ་མཁན་པོར་གསོལ་བ་བཏབ་སྟེ། ཚིག་སྔ་མ་དགེ་ཚུལ་གྱི་སྡོམ་པ་ཡང་དག་པར་བཞེས་ཤིང་། རྒྱལ་སྲས་གཞོན་ནུ་དེ་རྟགས་ཆ་ལུགས་བརྗེས་ཏེ། ཆོས་གོས་ངུར་སྨྲིག་གིས་མྱུར་དུ་འཚང་རྒྱ་བའི་རྟེན་འབྲེལ་དུ། མཚན་སངས་རྒྱས་ཡེ་ཤེས་ཞེས་བཏགས། དྲང་སྲོང་གི་སྣོད་ལྷུང་བཟེད་ལག་ཏུ་ཐོགས་པ། ལྷ་དང་བཅས་པའི་འགྲོ་བ་མཐའ་དག་གི་ཡོན་གནས་དམ་པ། ཐུབ་པའི་དབང་པོ་གཉིས་པ་ལྟ་བུར་གྱུར་ཏོ། དེ་ནས་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་ བླ་མ་ཡོན་ཏན་བཟང་བོའི་དྲུང་དུ། དཔལ་རྡོ་རྗེ་འཇིགས་བྱེད་དང་གསང་བ་འདུས་པ། མི་བསྐྱོད་པའི་དབང་བཞི་ཡོངས་རྫོགས་དང་། ཚེ་དབང་དང་། མགོན་པོའི་དབང་རྗེས་གནང་སོགས་ཀྱིས་མཚོན། དབང་རྗེས་གནང་དུ་མ་དང་། བཀའ་གདམས་གླེགས་བམ་གྱི་ལུང་ལ་སོགས་པ་དམ་པའི་ཆོས་མང་དུ་གསན་ནོ། དེ་ནས་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱི་ཐུགས་ལ་འདི་ལྟར་དགོངས་པར་ངེས་ཏེ། བླང་དོར་གནས་ལ་ཀུན་ནས་ཐོན་པའི་མུན། ཡང་དག་ཐོས་པའི་སྒྲོན་མེས་མ་བསལ་བར། ལམ་མི་ཤེས་ན་ཐར་བའི་གྲོང་མཆོག་ཏུ། འཇུག་པར་གྱུར་པ་སྨོས་ཀྱང་ཅི་ཞིག་དགོས། དེ་ཉིད་ཕྱིར་ན་མི་ཕམ་ཆོས་རྗེ་དང་། འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི། གཞུང་ལ་ཕྱོགས་རིས་པ་དང་རགས་པ་རེས། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། ཞེས་གསུངས་པ་ལྟར། མཁས་མང་འདུས་པའི་དབུས་སུ་ཤིང་རྟ་ཆེན་པོའི་གཞུང་རྣམས་ལ་སྦྱོང་བར་བཞེད་དེ། དགུང་ལོ་15་ལ་བབ་པ་སྒྱུར་བྱེད་ཀྱི་ལོའི་དགུན་ཆོས་ཐོག་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོར་ཕེབས་ཏེ། ཐོས་བསམ་གླིང་གི་གདན་ས་བ། རིག་པའི་དབང་ཕྱུག་བརྩོན་འགྲུས་རྒྱལ་མཚན་གྱི་དྲུང་དུ་མཚན་ཉིད་དང་། མཚོན་ཆའི་རྣམ་གཞག་སོགས་སྦྱོར་བ་རྩི་བ་ལ་ཞུགས་ཤིང་། ཆོས་གོས་ཅི་རིགས་པ་ཡང་གསན་ནོ། ལོ་དེའི་དཔྱིད། མཁས་གྲུབ་སངས་རྒྱས་ཡེ་ཤེས་ཟླ་གྲོགས་གསུམ་བཞི་ཙམ་སྡེབ་བཅས་ཏེ། སེ་རར་མཁས་པའི་དབང་བོ་རྗེ་བཙུན་དམ་པ་ཆོས་ཀྱི་རྒྱལ་མཚན་པའི་དྲུང་དུ་ཕེབས་པར་བཀའ་དྲིས་པ་ལས། གྲོགས་པོ་ཞིག་ན་རེ། ད་ནི་རྗེ་བཙུན་ཆོས་ཀྱི་རྒྱལ་མཚན་རང་ཉིད་ཀྱི་དངོས་སློབ་མཁས་པའི་བྱ་བ་གསུམ་ལ་འགྲན་ཟླ་དང་བྲལ་བའི་ཆོས་ཀྱི་རྗེ་རྟ་ནག་པ་དགེ་འདུན་བློ་བཟང་ཞེས་བྱ་བ། ལེགས་གྲུབ་གྲྭ་ཚང་ན་བཞུགས་པ་དེའི་དྲུང་དུ་ཕྱིན་པར་ཐལ་ཟེར། དེར་སྐྱེ་བ་སྔ་མ་མང་འཇམ་དབྱངས་དགེ་འདུན་བློ་བཟང་དང་སློབ་དཔོན་དུ་གྱུར་པའི་ལས་འབྲེལ་གྱི་མཐུས། འཇམ་དབྱངས་དགེ་འདུན་བློ་བཟང་གི་མཚན་ཐོས་པ་ཙམ་གྱིས་བ་སྤུ་ལྡང་ཞིང་མཆི་མ་འཁྲིགས་པ་ཞིག་བྱུང་བས། ལེགས་གྲུབ་གྲྭ་ཚང་དུ་སློབ་གཉེར་ལ་འགྲོ་བར་ཞལ་གྱིས་བཞེས། དེ་ནས་མྱང་སྟོད་དུ་བྱོན་པ་ན། ལེགས་གྲུབ་གྲྭ་ཚང་བ་རྣམས་འབྲས་མོའི་དཔྱིད་ཆོས་ལ་འཛོམས་པ་དང་དུས་མཚུངས་ཏེ། འཇམ་པའི་དབྱངས་དགེ་འདུན་བློ་བཟང་པའི་ཞབས་དྲུང་སྤྱི་བོར་བླངས་ནས། ཐོག་མར་མཚན་མཚོན་གྱི་རྣམ་གཞག་སྤྱི་དང་བྱེ་བྲག་གི་རྣམ་གཞག་དྲུག་སྒྲ་དང་བྱེད་ཚིག་སོགས་རྣམ་དབྱེའི་རྣམ་གཞག་རྟགས་དང་ཐལ་འགྱུར་འཕེན་ལུགས་སོགས་རིགས་པའི་སྒོ་འབྱེད་སྦྱོར་བ་རྩི་བ་སོགས་མཛད་པས་རིགས་པའི་སྒོ་ལེགས་པར་ཕྱེ་སྟེ། མཐར་དགུན་ཆོས་ལ་འཇམ་དབྱངས་དགེ་འདུན་བློ་བཟང་གི་དྲུང་དུ་ཚད་མ་རྣམ་འགྲེལ་གྱི་སྤྱི་དོན་དང་། མཐའ་དཔྱོད་མཛུབ་ཁྲིད་སོགས་བཀའ་ལུང་ཡང་དག་པར་ནོས་སོ། དེའི་ཚེ་འཇམ་དབྱངས་དགེ་འདུན་བློ་བཟང་གིས་ཐེག་པ་གསུམ་གྱི་ལམ་གྱི་གནད་ཐམས་ཅད་དྲི་མ་མེད་པའི་རིགས་པའི་ལམ་ནས་དྲངས་ཏེ་གཏན་ལ་འབེབས་པ་ལ། ཟླ་དང་བྲལ་བའི་བསྟན་བཅོས་ཚད་མ་རྣམ་འགྲེལ་གྱི་དོན། ཞེས་ཕྱིན་པར་བཤད་དེ། ཐོག་མར་རྩ་བ་དྲངས་ཏེ་ཐུན་མཚམས་སྦྱར། དེ་ནས་བརྗོད་བྱའི་ཁུངས་ཕུག་པའི་སྤྱི་དོན། དེ་ནས་ལམ་གྱི་ཡན་ལག་མཐའ་དག་ལ་ངེས་ཤེས་དྲང་བའི་ཕྱིར་མཐའ་དཔྱོད། གཞུང་རང་གི་བརྗོད་བྱའི་སྙིང་བོ་རང་ལུགས་བཤད་པ་དེ་ལ། རྩོད་སྤོང་རྣམས་རྩིབ་བཞག་འཛིན། ཆོས་སུ་མཛད་པ་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་སྐྱོར་འགོ་མཛད་དེ། ཡོངས་རྫོགས་ཐུགས་སུ་ཆུད་པར་མཛད། སླར་ཡི་གེར་ཕབ་སྟེ། ད་ལྟ་ཐོས་བསམ་གླིང་དུ་འཇམ་དབྱངས་དགེ་འདུན་བློ་བཟང་གི་རྣམ་འགྲེལ་གྱི་ཡིག་ཆ་ཞེས། གངས་རིའི་ཁྲོད་འདིར་ཚད་མ་རྣམ་འགྲེལ་གྱི་སྤྱི་དོན་མཐའ་དཔྱོད་ལ་འགྲན་ཟླ་དང་བྲལ་བ་འདི་བྱུང་བ་ཡིན་ནོ། དོན་གྱི་དབང་དུ་གཟིགས་ནས་གྲུབ་ཆེན་བྱམས་པ་ཕུན་ཚོགས་ཀྱིས་འཇམ་དབྱངས་དགེ་འདུན་བློ་བཟང་ལ་བསྟོད་པ་ལས། སངས་རྒྱས་ཀུན་གྱི་ཡེ་ཤེས་གཅིག་བསྡུས་ནས། ངུར་སྨྲིག་གར་གྱི་བཤེས་གཉེན་ཚུལ་འཛིན་པ། དགག་སྒྲུབ་སྤང་བླང་བྲལ་བའི་དམ་པས་ཀྱང་། ཞབས་རྡུལ་སྤྱི་བོར་ལེན་པ་ཁྱོད་ཕྱག་འཚལ། ཞེས་གདམས་སོ། དེ་ནས་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་དགུན་ཆོས་ལ་བཀྲ་ཤིས་ལྷུན་པོར་བྱོན་ནས་རིགས་གྲྭ་ལ་ལེགས་པར་ཞུགས་པ་ན། དམ་པ་འདིས་ལུང་དང་རིགས་པ་ཕུན་སུམ་ཚོགས་པའི་དགའ་སྟོན་ལ་མཁས་པ་མཐའ་དག་ཀྱང་ཡིད་འཕྲོག་པར་གྱུར་ཏོ། དེ་ནས་དགུང་ལོ་18་ཀྱི་བར་དུ་དགུན་དཔྱིད་ཕལ་ཆེར་ཚད་མ་དང་། དབྱར་ཕལ་ཆེར་དབུ་མ་ལེགས་པར་སྦྱངས་པས། དབུ་ཚད་གཉིས་ཀྱི་དཀའ་བའི་གནས་མཐའ་དག་ཀྱང་མངོན་དུ་གྱུར། དེའི་ཚེ། ཐོས་བསམ་གླིང་གི་འཆད་ཉན་དུ་རྗེ་དགེ་འདུན་བློ་བཟང་བ་ཉིད་བཞུགས་ཤིང་། བླ་མ་དེ་ཉིད་ཀྱིས་ཀྱང་དམ་པ་འདི་ལུང་དང་རིགས་པའི་བདག་ཉིད་དུ་གཟིགས་ཏེ། དགུང་ལོ་18་ཀྱི་དགུན། དབུ་མའི་སྤྱི་སྤྱིར་གྱི་བཀའ་སྩལ་བ་ན། མཁས་གྲུབ་ཆེན་པོ་འདིས་བཀའ་ལུང་ཡང་དག་བསྒྲུབས་ཏེ། དགུན་ཆོས་གཉིས་ཀྱི་རིང་ཐོས་བསམ་གླིང་གི་དགེ་འདུན་འདུས་པའི་དབུས་སུ་དབུ་མའི་གཞུང་ལ་དམ་བཅའ་ཡང་ཡང་བཞག། དགུང་ལོ་19ར་ཕེབས་པའི་ཟླ་བ་དང་པོའི་ཡར་ཚེས་ལ། སྐལ་བཟང་འཆམ་ར་ཆེན་མོར། བཀྲ་ཤིས་ལྷུན་པོའི་མཁན་སློབ་དགེ་འདུན་ཚང་མ་འཛོམས་པའི་དབུས་སུ། དབུ་མའི་དམ་བཅའ་བཞག་སྟེ། ཤར་རྩེ་ནས་དགེ་བའི་བཤེས་གཉེན་དུ། མཁས་གྲགས་ཆེ་བ་ཞིག་དང་མཉམ་དུ། བགྲོ་གླེང་མཛད་པ་ན། འཇིགས་པ་དང་ཡ་ང་བ་དང་བག་ཚ་བ་མེད་པར། ལུང་དང་རིགས་པའི་ང་རོ་རྒྱ་ཆེར་བསྒྲགས་པས། ཕ་རོལ་སྤོབས་པ་ལན་མེད་དུ་བྱས་ཏེ། ཕྱོགས་ལས་རྣམ་པར་རྒྱལ་བའི་གྲགས་པ་ཡང་ཐོབ་བོ། དེ་ནས་ཕར་ཕྱིན་པ་དང་། འདུལ་མཛོད་ལ་སོགས་པ་པོ་ཏི་ཕྱི་མ་རྣམས་ལ་ལེགས་པར་སྦྱོང་བའི་བློ་གྲོས་ཀྱི་སྣང་བ་ཐོགས་པ་མེད་པར་རྒྱས་ཤིང་། ཁྱད་པར་དྲང་བ་དང་ངེས་པའི་དོན་རྣམ་པར་འབྱེད་པ་ལེགས་པར་བཤད་པའི་སྙིང་པོའི་ཚིག་དོན་མཐའ་དག་ཐུགས་སུ་ཆུད་པར་མཛད་དེ། ལེགས་པར་བཤད་པའི་བདུད་རྩིས་མཁས་པ་མཐའ་དག་ཚིམ་པར་མཛད་དོ། དེ་ནས་དགུང་ལོ་25ལ་བབ་པ་ན། ཆོས་གྲྭ་ཆེན་པོ་དཔལ་འཁོར་བདེ་ཆེན་དུ་མཁས་མང་འདུས་པ་རྒྱ་མཚོའི་དབུས་སུ། བཀའ་བཞིའི་གྲྭ་སྐོར་མཛད་དེ། ལེགས་བཤད་སྤྲིན་གྱི་སྒྲ་དབྱངས་རྒྱ་ཆེར་བསྒྲགས་པས། ཕྱོགས་འདུས་ཀྱི་མཁས་མང་གདོང་འདུན་མཐའ་དག་ལེགས་བཤད་དབྱར་སྐྱེས་སྒྲ་དབྱངས་ཀྱིས་ཚིམ་ནས། མཁས་གྲུབ་ཆེན་པོ་འདི་འབའ་ཞིག་གི་ཡོན་ཏན་བསྔགས་པའི་དུས་འདས་ཏེ། གཏམ་བཤད་གཏམ་གཞན་གླེང་བའི་གོ་སྐབས་མེད་པ་ལྟ་བུར་གྱུར་ཏོ། དེ་ནས་འཇམ་དབྱངས་དགེ་འདུན་བློ་བཟང་གིས་བསྐུལ་ཏེ། དགུང་ལོ་26གི་ཐོག་བཀྲ་ཤིས་ལྷུན་པོའི་ཆོས་ཁྲིམས་བཟུང་སྟེ། ཡང་དག་པའི་ཆོས་ཀྱི་ཁྲིམས་ཀྱིས་འོད་གསལ་ཉམས་པར་བྱས་པའི་ཆོས་གྲྭ་ཀུན་བཀྲའི་ཚལ་མཐའ་དག་ཀུན་ཏུ་འབར་བ་རྫོགས་ལྡན་གྱི་དུས་ལ་འགྲན་པ་ལྟ་བུར་གྱུར་ཅིང་། ཟང་ཟིང་གི་བསྙེན་བཀུར་གྱིས་ཀྱང་དགེ་འདུན་རྣམས་ལེགས་པར་ཚིམ་པར་མཛད་དོ། དེ་རྗེས་སྔར་བཀྲ་ཤིས་ལྷུན་པོའི་མཁན་པོ་མཛད་དུས་ནས་མདོ་སྔགས་ཀྱི་ཆོས་མང་དུ་གསན་ཞིང་། ཐུགས་མོས་ཀྱང་ཆེར་ཡོད་པ་ལྟར། པཎ་ཆེན་རིན་པོ་ཆེ་དོན་ཡོད་རྒྱལ་མཚན་གྱི་ཞབས་དྲུང་དུ་ཆོས་གྲྭ་ཆེན་པོ་གངས་ཅན་ཆོས་འཕེལ་དུ་ཕེབས་ཏེ། བློ་སྦྱོང་མཐའ་དག་གི་ལུང་དང་། ཁྱད་པར་དོན་བདུན་མའི་ཉམས་ཁྲིད་སོགས་ཆོས་མང་དུ་བྱས་ཤིང་། དཔྱིད་ཆོས་ནས་སྟོན་ཆོས་ཀྱི་བར་དུ་བཞུགས། སླར་བཀྲ་ཤིས་ལྷུན་པོར་ཕེབས། དེ་ནས་ཞལ་སྔ་ནས་དགེ་འདུན་བློ་བཟང་བ་གཉིས་ཀྱིས་དབེན་དགོན་དུ་རྗེ་གྲུབ་པའི་དབང་ཕྱུག་དབེན་ས་པ་ཆེན་པོ་ལ་དཔལ་གསང་བ་འདུས་པའི་དམར་ཁྲིད་ལ་སོགས་པའི་གདམས་པ་ཞུ་བའི་སྙན་གསན་དང་། ཞལ་སྔ་ནས་རང་ཉིད་འཕྲལ་ཕུགས་སུ་ཇི་ལྟར་བྱ་བའི་བསླབ་སྟོན་ཞུ་བའི་ཞུ་ཡིག་འབུལ་བའི་བང་ཆེན་ལ་འབྱོན་དགོས་ཚུལ་བྱུང་བའི་མཚམས་སྦྱར་ཏེ། བདག་ཉིད་ཀྱང་མངོན་པར་ཇི་བཞིན་དུ་དབེན་ས་ཆོས་ཀྱི་ཕོ་བྲང་དུ་ཕེབས་མ་ཐག་མཇལ་ཁ་ཡང་འགག་མེད་དུ་བྱུང་ཞིང་། མཇལ་རྟེན་དུ་སྤྱི་བླུགས་ཤིན་ཏུ་ལེགས་པ་ཞིག་ཡོད་པ་ཕུལ་བར། དེ་དུས་རྒྱལ་བ་དབེན་ས་པ་ཆེན་པོ་གཞན་གྱིས་ཆོས་དངོས་སུ་ཕུལ་བ་བཞེས་པར་མི་མཛད་ཅིང་། བདག་ཉིད་ཆེན་པོ་འདི་རྒྱལ་བ་དབེན་ས་པ་རང་ཉིད་ཀྱིས་ཆོས་ཀྱི་རྒྱལ་ཚབ་ཏུ་འགྱུར་བར་གཟིགས་ནས། དགྱེས་བཞིན་དུ་བཞེས་པ་ན། མཁས་གྲུབ་སངས་རྒྱས་ཡེ་ཤེས་རྒྱལ་བ་དབེན་ས་པའི་སྐུ་གཟིགས་པ་ཙམ་གྱིས་སྣང་བ་འགྱུར་ཞིང་། དད་གུས་ཚད་མེད་པར་འཁྲུངས་ཏེ། ཆོས་ཀྱི་བཀའ་དྲིན་ཞིག་ཀྱང་ཞུས། ཞལ་སྔ་ནས་དགེ་འདུན་བློ་བཟང་བ་ཉིད་ལ་ནི་ཟབ་དོན་གྱི་གདམས་པ་གཙོ་བོར་བཀའ་མ་གནང་སྟེ། སླར་བཀྲ་ཤིས་ལྷུན་པོར་ཕེབས། དེ་ནས་ཟབ་མོ་རྡོ་རྗེ་ཐེག་པའི་སྐྱེད་ཚལ་དུ་འཇུག་པར་དགོངས་ཏེ། རྗེ་རིན་པོ་ཆེས། འདི་ན་རྫོགས་སངས་རྒྱས་བགྲོད་པ་ལ། ཟབ་མོ་རྡོ་རྗེ་ཐེག་དང་ཕར་ཕྱིན་ཐེག། རྣམ་པ་གཉིས་ཡོད་གསང་སྔགས་ཕར་ཕྱིན་ལས། ཤིན་ཏུ་ཁྱད་པར་འཕགས་པ་ཡིན་ནོ་ཞེས། ཉི་མ་ཟླ་བ་ལྟ་བུར་ཀུན་ཏུ་གྲགས། ཚིག་དེ་བདེན་པའི་ཚིག་ཏུ་འདོད་བཞིན་དུ། ཟབ་མོའི་ཐུགས་དེ་ཇི་ལྟ་བ་ཞིག་ཅེས། འཚོ་བར་མི་བྱེད་མཁས་པའི་ཁུར་འཛིན་པ། དེ་འདྲ་དེ་ཡང་ཤེས་རབ་ཅན་ཡིན་ན། དེ་ལས་གཞན་པའི་དབང་པོ་རྟུལ་པོ་གང་། ཤིན་ཏུ་འཕྲད་དཀའ་གོང་ན་མེད་པའི་ལམ། འདི་འདྲ་ཡལ་བར་འདོར་བ་ཀྱེ་མ་འོ་མཚར། དེ་ཉིད་ཕྱིར་ན་རྒྱལ་བའི་ཐེག་པ་མཆོག། སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག། དངོས་གྲུབ་གཉིས་ཀྱི་གཏེར་གྱུར་ཟབ་མོ་དེར། ཞུགས་ནས་འབད་པ་མང་བོས་རིང་དུ་སྦྱངས། ཞེས་གསུངས་པ་ལྟར། སངས་རྒྱས་ལས་ཀྱང་དཀོན་པའི་ཆོས་བླ་མེད་རྡོ་རྗེ་ཐེག་པ་དང་ལན་གཅིག་མཇལ་བའི་སྐབས་འདིར། རྡོ་རྗེ་ཐེག་པའི་ལམ་ལ་སྦྱོང་སྟེ། སྙིང་པོ་ལོན་པ་ཞིག་མ་བྱས་ན། དལ་བ་སྟོང་ལོག་ཏུ་འགྱུར་རོ་སྙམ་དུ་དགོངས་ནས། འཇམ་མགོན་བླ་མའི་སྔགས་ཀྱི་གསང་མཛོད་འཛིན་པའི་གནས། དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ་ཕེབས་བཞེད་དུ། ཆོས་ཀྱི་རྗེ་དགེ་འདུན་བློ་བཟང་པོའི་དྲུང་དུ་གནང་བ་གསོལ་ཞིང་། མར་ལམ་དབེན་དགོན་དུ་རྗེ་བླ་མའི་དྲུང་དུ་ཡང་གནང་བ་དང་ བར་ཆད་མི་འབྱུང་བའི་ཐུགས་དམ་སྐྱབས་འཇུག་དང་། ཞེས་ཞབས་དྲུང་དུ་ཡོང་ཆོག་པའི་བཀའ་ཡང་དག་པར་ཞུས་ཏེ། ཞབས་སེན་དབང་པོའི་ཕྱོགས་སུ་བཀོད་ནས་དབུས་ཕྱོགས་སུ་ཕེབས། ཡར་ལམ་སེ་འབྲས་ལྷ་ས་དང་བཅས་པ་ལེགས་པར་མཇལ་ཏེ། རི་བོ་དགེ་ལྡན་རྣམ་པར་རྒྱལ་བའི་གླིང་དུ་ཕེབས། དེར་རྒྱུད་སྨད་ཀྱི་སློབ་དཔོན་རྡོ་རྗེ་འཆང་ནམ་མཁའ་གྲགས་ཀྱི་ཞབས་རྡུལ་སྤྱི་བོར་བླངས་ཏེ། གུས་པ་དང་རྟག་ཏུ་སྦྱོར་བའི་བརྩོན་འགྲུས་བསྟེན་པས། རྒྱུད་ཀྱི་རྒྱལ་པོའི་ཚིག་དོན་གྱི་དེ་ཁོ་ན་ཉིད་རིང་པོར་མ་ལོན་པར་མངོན་དུ་གྱུར་ཏེ། དེར་རྒྱུད་ཀྱི་གྲྭ་ལ་ཞུགས་ནས་ལོ་གཅིག་ཀྱང་མ་ལོན་ཙམ་ལ། ཆུ་ཧ་ཅང་བསིལ་བའི་རག་ལས་ཉེན་ཏེ། ཞབས་ནད་ཀྱིས་མི་བདེ་བའི་རྣམ་པ་བྱུང་བས། རེ་ཞིག་སྨན་དཔྱད་བསྟེན་པ་སོགས་གཙོ་བོར་མཛད་པས། རིང་པོ་མ་ལོན་པར་ཟླ་བ་གཟའ་ལས་གྲོལ་བ་ལྟར་སྐུ་ཁམས་ཀྱང་ལེགས་པར་དྭངས། དེ་ནས་སྨད་རྒྱུད་གྲྭ་ཚང་གི་ཕྱག་བཞེས་ལྟར། བདེ་གསང་འཇིགས་གསུམ་གྱི་སྒྲུབ་ཐབས་དཀྱིལ་ཆོག་སྦྱིན་སྲེག་དང་བཅས་པའི་ཕྱག་ལེན་གར་ཐིག་དབྱངས་གསུམ་དང་བཅས་པ་ཚང་མ་ལེགས་པར་སྦྱོང་སྟེ། ཐུགས་སུ་ཆུད་པར་མཛད་ནས། སླར་གཙང་ཕྱོགས་ལ་ཕྱག་བཏགས། ཐོས་བསམ་གླིང་དུ་ཆོས་ཀྱི་རྗེ་དགེ་འདུན་བློ་བཟང་པོའི་དྲུང་དུ་ཕེབས་ཏེ་ཕྱག་མཛད་པས། འོ་དྲུང་རབ་འབྱམས་པ་འཁོར་བ་ཅིས་ཀྱང་ལེགས། ཁོ་བོས་དཔལ་ལྡན་ལྷ་མོ་ལ་ངའི་རབ་འབྱམས་པ་ཁུག་ཤོག་ཅིག་ཅེས་བཀའ་བསྒོས་པས། དྲུང་པ་དབུས་ཕྱོགས་སུ་བཞུགས་པ་ལ་གནོད་པར་ཆེ་གསུངས། ཚུལ་འདི་ནི་དམ་པ་འདི་ཉིད་ལྷ་སར་ཞབས་ཉེ་བའི་སྐབས་སུ། ད་ནད་འདི་ལས་གྲོལ་ན་གཙང་ལ་འགྲོ་སྙམ་དུ་དགོངས་པའི་ནུབ་གཅིག་མནལ་ལམ་དུ་ཡང་བུ་མོ་གཞོན་ནུ་མ་ཞིག་ད་དོན་འགྲུབ་པས་གཙང་ལ་ལོག་འགྲོ་ཟེར་བ་ཞིག་བྱུང་སོང་བ་དང་མཐུན་པར་སྣང་ངོ་། དེ་ནས་དབེན་དགོན་དུ་ཕྱག་ཕེབས་ཏེ། རྗེ་གྲུབ་པའི་དབང་ཕྱུག་དབེན་ས་པ་ཆེན་པོ་བསམ་སྦྱོར་གཉིས་ཀྱི་སྒོ་ནས་ལེགས་པར་བསྟེན་ཅིང་། རྒྱལ་བ་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ་པོ་ཆེ་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ་དཔལ་ཨ་ཏི་ཤ་དང་། རྒྱལ་བ་གཉིས་པ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ། བྱང་ཆུབ་ལམ་གྱི་རིམ་པའི་མྱོང་ཁྲིད་སྙན་བརྒྱུད་ཀྱི་མན་ངག་ཞལ་ཤེས་གེགས་སེལ་བོགས་འདོན་དང་བཅས་པ་ལེགས་པར་གསན་ཏེ། རྒྱལ་བ་དབེན་ས་པ་ཆེན་པོ་ཉིད་ཀྱི་ཞབས་དྲུང་དུ་ཚོ་ཆོས་ཀྱི་རྩོལ་སྒྲུབ་ཙམ་ཡང་མ་མཛད་པར། ཚེ་འདིའི་འཁྲི་བ་གང་ཡང་མེད་པར་དཀའ་ཐུབ་ལ་གནས་ཏེ། ཡུན་རིང་དུ་བསྒོམ་པར་མཛད་པས། ཕ་ལ་བུ་སྐྱེ་བ་ལྟར་ཐུགས་ཤིན་ཏུ་མཉེས་པར་གྱུར། དེའི་ཚེ་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་ལོ་གསུམ་གྱི་རིང་སྐྱེས་བུ་ཆུང་ངུ་གཙོ་བོར་བྱས་ཏེ་བསྒོམས་པས་རྩོལ་མེད་ཀྱི་མྱོང་བ་ཐོན་ཏེ། དེའི་ཡན་གྱི་ལམ་གྱི་རིམ་པ་རྣམས་མྱུར་དུ་ཐུགས་རྒྱུད་ལ་འཁྲུངས་པ་ཞིག་བྱུང་ཞེས། དབེན་ས་སྙན་བརྒྱུད་ཀྱི་བླ་མ་གོང་མ་རྣམས་ཀྱི་གསུང་རྒྱུན་ལས་འབྱུང་ངོ་། དེ་ནས་སྲིད་པ་མཐའ་དག་ལ་ཞེན་པ་ལོག་པའི་ངེས་འབྱུང་བཅོས་མ་མ་ཡིན་པ་ཐུགས་རྒྱུད་ལ་འཁྲུངས་པ་ན། རྒྱལ་བའི་བསྟན་པའི་ནང་མཛོད་འདུལ་བའི་བསླབ་གཞི་ཡོངས་སུ་རྫོགས་པ། དགེ་སློང་གི་སྡོམ་པ་ལེན་པར་བཞེད་ནས། རྒྱལ་བ་དབེན་ས་པ་ཆེན་པོ་ལ་ཞུས་པས། དབེན་ས་པ་ཆེན་པོས་ཇི་ལྟར་ལུང་བསྟན་པ་ལྟར། ཤིང་མདོ་རི་བོ་དགེ་འཕེལ་དུ་གྲུབ་པའི་དབང་ཕྱུག་ཕྱོགས་ལས་རྣམ་པར་རྒྱལ་བའི་མཁན་པོ་དང་། བདེ་ཡངས་སློབ་དཔོན་ཆོས་རྗེ་དགེ་ལེགས་པས་ལས་སློབ་དང་། ནོར་ལྡིང་བ་ཆོས་རྗེ་ཤཱཀྱ་དཔལ་བཟང་པོས་གསང་སྟོན་མཛད་དེ། དད་པའི་དགེ་འདུན་ཚང་བའི་དབུས་སུ་བསྙེན་པར་རྫོགས་ཏེ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ལྷའི་ཆེ་བའི་ཡིད་ཀྱི་རྫིང་བུ་ཡོངས་སུ་གང་བའི་སྐྱེ་དགུ་ལག་ལྡན་མཐའ་དག་གི་ཕན་བདེའི་གཞི་དང་ཡོན་གནས་བླ་ན་མེད་པར་གྱུར་ཏོ། དེ་ནས་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་གྲུབ་པའི་དབང་ཕྱུག་ཕྱོགས་ལས་རྣམ་རྒྱལ་པའི་དྲུང་དུ་རྣམ་ཐར་བརྒྱ་རྩའི་རྗེས་གནང་ལུང་དང་བཅས་པ། བཀའ་གདམས་ལྷ་བཞིའི་རྗེས་གནང་། ཚེ་དཔག་མེད་ལྷ་དགུ་དང་། ཀུན་རིག་གི་དབང་སོགས་དམ་པའི་ཆོས་མང་དུ་གསན་ཏེ། སླར་དབེན་དགོན་དུ་ཕེབས་ནས་སྒྲུབ་པ་ལ་རྩེ་གཅིག་ཏུ་བརྩོན་པར་མཛད་ཅིང་། ཁྱད་པར་དབེན་ས་པ་ཆེན་པོ་ལ་བསྙེན་སྒྲུབ་ཀྱི་ཐུགས་དམ་སྐྱབས་འོག་བྱས་ནས། དབེན་སའི་དགོན་པ་ཞོལ་གྱི་གཙང་ཁོངས་དུ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་བསྙེན་སྒྲུབ་མཛད་པས། རེ་ཞིག་ཅིག་ན་ཐུགས་དམ་གྱི་རིམ་པ་རྣམས་ཀྱང་གྲུབ་སྟེ། ནམ་གྱི་གུང་ལ་རེག་ནས་གཟིགས་པ་ན། སྐུ་གྲང་བའི་ཉམས་ཤིན་ཏུ་ཆེ་བ་ཞིག་བྱུང་བ་ན། རྒྱལ་བ་བློ་བཟང་དོན་གྲུབ་ཉིད་བླ་བྲང་གི་འདེགས་སྒོ་ན་བཞུགས་པའི་སྐུ་བེམ་གྱི་སྣེ་མོར་རང་མངོན་པར་བཀབ་པའི་ཉམས་ཤིན་ཏུ་གསལ་བ་ཞིག་བྱུང་བས། བདེ་དྲོད་ཚད་མེད་པ་རངས་པར་བྱུང་ངོ་། ཡང་དུས་དེའི་སྡིག་པ་རྭ་ཅན་ལག་པ་ཙམ་ཞིག་འཇིགས་འཇིགས་ལྟར་བདག་ཉིད་ཀྱི་མདུན་དུ་བྱུང་བ་ལ། བག་ཚ་བ་མེད་པར་བཏང་སྙོམས་སུ་བཞག་པ་ན། ར་གཉིས་འགལ་མེ་ལྟར་འཁོར་ཞིང་འདུག་པས་དགོད་ཅིག་ཤོར། དེ་ཀར་རང་ཡུལ་དུ་སོང་སོང་། ཡང་དེའི་དུས་སུ་སྣང་བ་ཐམས་ཅད་བདུད་དུ་ཤར་ནས་ཉམས་ཤིན་ཏུ་མི་དགའ་བ་ཅིག་བྱུང་བ་ལ། དགོང་གཅིག་བླ་བྲང་གི་བ་ཞིག་ཡོད་པ་དེས་འདུ་ཁང་གི་སྒོ་ཕྱི་ནས་གཙང་ཁང་དུ་བྱུང་སྟེ་རང་ཉིད་ཀྱི་སྙིང་གར་ཁ་བཙུགས་ཏེ་སྙིང་དམར་ཙར་གྱིས་ཁྱེར་སོང་། དེ་མ་ཁད་ཡིད་མི་བདེ་བ་དེ་ལྷག་མ་མེད་པར་སངས་སོང་སོང་། མདོར་ན་དེའི་དུས་དངོས་སུ་རྣལ་འབྱོར་བའི་རྣམ་པ་ཅན་དང་། བྱ་རི་དྭགས་ལ་སོགས་གཟུགས་ཅན་སྣ་ཚོགས་པ་ཞིག་སྐུ་དྲུང་དུ་ཡོང་ཞིང་འཁོད་པ་ལ། བདག་ཉིད་ལྷའི་ང་རྒྱལ་དང་ཏིང་ངེ་འཛིན་ཤིན་ཏུ་བརྟན་པའི་ངང་ནས་གསང་སྔགས་ཀྱི་བཟླས་བརྗོད་ལས་སྐད་ཅིག་ཀྱང་གཡེང་བ་མི་མངའ་བའི་སྣང་བ་དེ་དག་ནམ་མཁའི་དབྱིངས་སུ་སྤྲིན་ཕུང་ཞི་བ་ལྟར་འགྲོ་བ་ཞིག་བྱུང་། སྣང་ཚུལ་དེ་དག་རྒྱལ་བ་དབེན་ས་པ་ཆེན་པོ་ལ་ཞུས་པ་ན། སྣང་བ་དེ་དག་ལ་འཇིགས་པ་དང་ཡ་ང་བ་ཡང་མི་དགོས། དེ་ལས་འཇིགས་པ་སྟག་དང་རོ་ལངས་ལ་སོགས་པ་ཡང་ཡོང་། དེ་འདྲ་བྱུང་ན་ཅི་འདྲ་ཆེ་གསུངས། མདོར་ན་དེའི་དུས་ངོ་མཚར་བའི་གཟིགས་སྣང་ལྷག་པའི་ལྷས་བྱིན་གྱིས་བརླབས་པའི་སྣང་བ་རྨད་དུ་བྱུང་བ་བརྙེས་སོ། དེ་ལྟར་འཇིགས་བྱེད་ཀྱི་བསྙེན་པ་ཐོན་ནས། རྒྱལ་བ་དབེན་ས་པ་ཆེན་པོ་ཉིད་ཀྱི་ཞབས་དྲུང་དུ་མགོན་པོ་བཀའ་ཆེན་13གྱི་རྗེས་གནང་དང་། བེའུ་བུམ་གྱི་ལུང་ལ་སོགས་པ། མགོན་པོའི་ཆོས་སྐོར་ཡོངས་སུ་རྫོགས་པ་དང་། ཆོས་རྒྱལ་ཕྱི་ནང་གསང་གསུམ་གྱི་སྒྲུབ་སྐོར་རྗེས་གནང་དང་བཅས་པ་ཡོངས་སུ་རྫོགས་པ་དང་། གསང་བདེ་འཇིགས་གསུམ་གྱི་དབང་བཞི་ཡོངས་རྫོགས་ཁྲིད་ལག་རྗེས་དང་བཅས་པ། ཐུན་མོང་དང་ཐུན་མོང་མ་ཡིན་པའི་གདམས་པ་རྨད་དུ་བྱུང་བ་རྣམས་དང་། ལམ་རིམ་ཆེ་ཆུང་གི་ལུང་ཟབ་བཤད་དང་བཅས་པ་རྣམས་དང་། ཐུན་མོང་དང་ཐུན་མོང་མ་ཡིན་པའི་ཚེ་དབང་ཁྲིད་དང་བཅས་པ་དང་། རྗེ་བཙུན་ཙོང་ཁ་པ་ཆེན་པོའི་སྒྲུབ་སྐོར་ཐུན་མོང་མ་ཡིན་པ་རྣམས་དང་། འཕགས་པ་11ཞལ་གྱི་རྗེས་གནང་སྙིང་པོ་དོན་གསུམ་དང་། ཚེ་དབང་དམར་ཁྲིད་སོགས་འཕགས་པའི་ཆོས་སྐོར་ཡོངས་སུ་རྫོགས་པ་དང་། སྐྱ་སྒང་ལུགས་ཀྱི་རྟ་མགྲིན་གྱི་རྗེས་གནང་སྒྲུབ་སྐོར་དང་བཅས་པའི་ལུང་དང་། ཡིག་ཆུང་21གི་ལུང་དང་། མཁས་གྲུབ་ཐམས་ཅད་མཁྱེན་པའི་ལྟ་ཁྲིད་དང་། རྒྱལ་སྲས་བློ་གྲོས་སྦས་པའི་ལྟ་ཁྲིད་རྣམས་ཀྱི་ལུང་དང་། སྐྱབས་འགྲོའི་ཁྲིད་རིམ་ཐུན་མོང་དང་ཐུན་མོང་མ་ཡིན་པ་རྣམས་དང་། གཅོད་ཀྱི་ཆོས་སྐོར་ཡོངས་རྫོགས་དང་། ཐུན་དྲུག་གི་རྣལ་འབྱོར་ལ་སོགས་པ། མདོར་ན་ལྷག་པའི་ལྷ་དང་ཡི་དམ་དང་ཆོས་སྐྱོང་དུ་མའི་རྗེས་གནང་སྒྲུབ་སྐོར་མཐའ་ཡས་པ་དང་། གཏོར་འབུམ་གྱི་ལུང་དམིགས་རིམ་དང་བཅས་པ་དང་། མེ་ཏོག་དང་རྡོ་དང་ཆུའི་བཅུད་ལེན་བྱ་ཚུལ་གྱི་ལུང་ལ་སོགས་པ་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་མཐའ་ཡས་པ་ཞུས་ཤིང་ཕྱག་ལེན་ལ་ཐེབས་པར་མཛད་དོ། དེ་ལྟར་རྨད་དུ་བྱུང་བའི་གདམས་པའི་གཏེར་ཆེན་པོ་ནི་གྱུར། སྡོམ་པ་གསུམ་ཡང་དག་པར་གནས་ནས། བཅས་མཚམས་ལས་སྐད་ཅིག་ཙམ་ཡང་མི་འདའ་བར། མིག་གི་འབྲས་བུ་ལྟར་སྐྱོང་བའི་དྲན་ཤེས་ཀྱི་གོམས་པ་ནི་ཡོངས་སུ་རྫོགས། ཞི་ལྷག་ཟུང་དུ་འབྲེལ་བ་དང་སྐྱེ་བའི་རིམ་པ་གོམས་པ་མཐར་ཕྱིན་ཏེ། བདེ་སྟོང་དབྱེར་མེད་ཀྱི་ཏིང་ངེ་འཛིན་ཁྱད་པར་ཅན་བརྙེས་པས། ད་ནི་ཚེ་འདིའི་འཁྲི་བ་བཙན་ཐབས་སུ་བཅད་དེ། ཚེ་དང་སྒྲུབ་པ་མཉམ་པ་ཞིག་བྱའོ་སྙམ་དུ་དགོངས་པ་འབའ་ཞིག་བྱུང་སྟེ། མཁས་གྲུབ་སངས་རྒྱས་ཡེ་ཤེས་རང་ཉིད་ཀྱི་གསུང་ལས་ཀྱང་། དེ་དུས་རྗེ་བླ་མ་དམ་པའི་ཆོས་འདོད་སྒུལ་བྱེད་ཡོད་པ་ཞིག་ཡིན་ན་ཡང་། ཐུན་མོང་མ་ཡིན་པའི་གདམས་པ་རྣམས་ནི་ཐོབ། ད་སྣང་བ་མི་དང་མི་བསྟུན་པའི་སྒྲུབ་པ་ཞིག་བྱེད་པས། རྣམ་གྲངས་མང་བའི་དགོས་པ་མི་འདུག་སྙམ་དུ་མ་བྱས་པས། དེས་ཅུང་ཟད་ཐོབ་རྒྱ་ཆུང་བ་བྱུང་འདུག་གསུངས། དེ་ནས་བདག་ཉིད་ཆེན་པོ་འདི་དགེ་འཕེལ་གྱི་མཁན་པོར་སྤྱན་འདྲེན་པའི་གསོལ་བ་འདེབས་པ་དང་། སྡེ་པ་རིན་སྤུངས་པ་དཔོན་སློབ་ཀྱི་ཕྱག་དམ་ནན་ཆགས་པ་དང་བཅས་བྱུང་བ་ལ། དམ་པ་འདི་ནི་སྐྱེ་བ་མང་བོར་དབེན་པ་ལ་གཞོལ་བས་དང་དུ་མ་བཞེས་ཀྱང་། རྒྱལ་བ་དབེན་ས་པ་ཆེན་པོས་དམ་ཚིག་ལ་བཀར་ཏེ། རང་དབང་མེད་པར་རེ་ཞིག་མཛད་པའི་ཞལ་ལན་གནང་། དེ་ནས་གཟའ་སྐར་འཕྲོད་སྦྱོར་ལེགས་པའི་ཐོག་ཀུན་མཁྱེན་ཆེན་པོ་ཤེས་རབ་དཔལ་བཟང་གི་གདན་ས་བྱང་མདོ་རི་བོ་དགེ་འཕེལ་གྱི་ཆོས་ཁྲི་ལ་འཁོད་ནས། དོན་དུ་གཉེར་བ་དག་ལ་ལེགས་པར་བཤད་པའི་ཆར་ཆེན་པོ་ཡང་ཕབ། དེའི་མུ་ནས་རྗེ་གྲུབ་པའི་དབང་ཕྱུག་གི་ཞབས་ལ་ཚེར་མས་རེག་པས། ཉེ་བའི་གཉེན་ཚུལ་བསྟན་ནས། སྐུའི་བཀོད་པ་ཉེ་བར་བསྡུ་བ་ལ་གཞོལ་ཞིང་། སེམས་དཔའ་ཆེན་པོ་འདི་ཉིད་བདག་ཉིད་ཀྱི་རྒྱལ་ཚབ་ཏུ་འོས་པར་གཟིགས་ནས་གདན་དྲངས་ཏེ། ལྷ་དང་བཅས་པའི་འགྲོ་བ་མཐའ་དག་ལ་ཟབ་པ་དང་ རྒྱ་ཆེ་བའི་སྙན་བརྒྱུད་ཀྱི་གདམས་པའི་འཁོར་ལོ་བསྐོར་བའི་ཆོས་ཀྱི་རྒྱལ་སྲིད་དུ་དབང་བསྐུར་བར་མཛད་དོ། དེ་ནས་རིང་པོ་མ་ལོན་པར་རྗེ་གྲུབ་པའི་དབང་ཕྱུག་དབེན་ས་པ་ཆེན་པོ་མྱ་ངན་ལས་འདས་པའི་མཛད་པ་བསྟན་པ་ན། ཆོས་དང་ཟང་ཟིང་གི་སྒོ་ནས་ཐུགས་དགོངས་ཡོངས་སུ་རྫོགས་པར་མཛད་ཅིང་། ཁྱད་པར་དབེན་དགོན་དུ་རྗེ་གྲུབ་པའི་དབང་ཕྱུག་དབེན་ས་པ་ཆེན་པོའི་གཟིམ་སྤྱིལ་བཟོ་བཅོས་མེད་པར་གཙང་ཁང་དུ་བཞག་ནས། གཙུག་ལག་ཁང་། མགོན་ཁང་བླ་བྲང་དང་བཅས་པའི་འགྲམ་བཏང་སྟེ། འཁོར་ལོ་གསུམ་གྱི་རོལ་པ་ཁོ་ནས་དུས་འདའ་བར་མཛད། དེ་ནས་རྒྱལ་བ་དབེན་ས་པ་ཆེན་པོ་ཉིད་ཀྱི་དོན་གྱི་དགོངས་པ་ལྟར་གཙང་ཁང་གི་ནང་དུ་སྐུ་གདུང་རུ་བཞུགས་སུ་གསོལ་ཏེ། རིན་པོ་ཆེ་བརྡར་བའི་བྱེ་མ་དང་། སྨན་འདམ་ལས་རྗེ་བཙུན་དམ་པ་རང་ཉིད་ཀྱི་སྐུ་འདྲ་བྱིན་རླབས་ཀྱི་གཟི་འོད་འབར་བ། ཀུན་གྱི་མིག་གི་བདུད་རྩིར་སྤུངས་པ་ལྟ་བུར། སྤུར་ཐོག་རྒྱལ་པོ་སྨན་ཐང་ནས་ཆོས་ཀྱི་རྗེ་བློ་བཟང་རྒྱ་མཚོ་དཔོན་སློབ་རྣམས་ཀྱིས་ལེགས་པར་བཞེངས། འདིའི་ནང་བཞུགས་སུ། དེ་བཞིན་གཤེགས་པའི་རིང་བསྲེལ། དམ་པ་གོང་མ་མང་པོའི་སྐུ་གདུང་དང་རིང་བསྲེལ། སྐུ་བོད་སོགས་བྱིན་རྟེན་ཚད་མེད་པ་བཞུགས་སོ། གཙང་ཁང་གི་ལོགས་རྣམས་ལ་བླ་མ་ལྷའི་རྣལ་འབྱོར་གྱི་རིམ་པ་དང་མཐུན་པའི་གསང་བདེ་འཇིགས་གསུམ་གྱི་ཀྱེ་རྡོར་དུས་འཁོར་རྣམས་ཀྱི་སྐུ་དང་། སྟེང་དུ་རང་རང་གི་བླ་མ་བརྒྱུད་པ། འོག་ཏུ་སོ་སོའི་ཆོས་སྐྱོང་དང་བཅས་པ་ལེགས་པར་བཞེངས། གཙང་ཁང་གི་རྟེན་བཞེངས་རྣམས་གྲུབ་ཅིང་། འདུ་ཁང་གི་ཐོག་ཁའི་མཚམས་སུ་འགྲོ་བ་ཐམས་ཅད་ཀྱི་འདྲེན་པ་དམ་པ། ལྔ་བརྒྱ་པ་རྣམས་ཀྱི་གཙུག་གི་ནོར་བུ། གངས་ཅན་གྱི་མགོན་པོ་ཐམས་ཅད་མཁྱེན་པ། བསོད་ནམས་རྒྱ་མཚོའི་དཔལ། གཙང་ཕྱོགས་སུ་ཆིབས་ཁ་བསྒྱུར་བ་རྟེན་འབྲེལ་ལེགས་པར་འཛོམས། དབེན་དགོན་དུ་གདན་དྲངས་རབ་ཏུ་གནས་པ་མཛད་ཅིང་། མེ་ཏོག་གི་ཆར་ཆེན་པོ་མངོན་པར་ཕབ། རྒྱལ་བ་ཐམས་ཅད་མཁྱེན་པ་རང་ཉིད་ཀྱང་སྐུ་གདུང་རིན་པོ་ཆེར་དབུ་གཏུགས་ཏེ་རྒྱུན་རིང་དུ་བཞུགས། དད་གུས་ཚད་མེད་པ་འཁྲུངས་ཤིང་། སྐུ་འདྲ་རིན་པོ་ཆེ་རྡོ་རྗེ་འཇིགས་བྱེད་ཀྱི་སྐུར་གཟིགས་སོ། དེ་ནས་མཁས་གྲུབ་སངས་རྒྱས་ཡེ་ཤེས་དཔོན་སློབ་རྣམས་རྒྱལ་བ་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོའི་ཞབས་ཕྱིར་ཕེབས་ཏེ། བཀྲ་ཤིས་ལྷུན་པོར་སྒྲོལ་མ་21གི་རྗེས་གནང་དང་། བཀའ་གདམས་གླེགས་བམ་གྱི་ལེའུ་འགའ་རེའི་ལུང་དང་། མགོན་པོ་ཞལ་ལུགས་གསུམ་གྱི་རྗེས་གནང་དང་། ཐུན་མོང་མ་ཡིན་པའི་གཏེར་ཆེན་ལས་ཚོགས་དང་བཅས་པ་གདམས་པ་ཡོངས་སུ་རྫོགས་པའི་ལུང་སོགས་ཆོས་བཀའ་མང་དུ་གསན། སླར་དབེན་དགོན་དུ་ཕེབས་ཏེ་མཁར་ལས་ཀྱི་འཕྲོ་ཡོངས་སུ་རྫོགས་པར་མཛད་དོ། མཚམས་ཤིན་ཏུ་སྤོར་ཐོག་ཏུ་ཕེབས་ནས་གྲུབ་པའི་དབང་ཕྱུག་ཕྱོགས་ལས་རྣམ་རྒྱལ་པའི་དྲུང་དུ་དཔལ་དུས་ཀྱི་འཁོར་ལོའི་དབང་གོང་མ་རྣམས་དང་བཅས་པ་དང་། གཞན་ཡང་བཀའ་ཆོས་མང་དུ་གསན། གླང་མིག་ཏུ་ཡང་འཇམ་དབྱངས་ལེགས་པའི་བློ་གྲོས་ཀྱི་སྐུ་སྐྱེ། རྗེ་རིན་པོ་ཆེ་གླང་མིག་པ་ཞེས་གྲགས་པ་དེ་ཉིད་ཀྱི་དྲུང་དུ་ཡང་དམ་པའི་ཆོས་མང་དུ་གསན། དེ་ནས་སྨན་ཐང་ནས་ཆོས་ཀྱི་རྗེ་བློ་བཟང་རྒྱ་མཚོ་དཔོན་སློབ་རྣམས་ཀྱིས་ཐུགས་ཀྱི་ཁུར་བཞེས་ཏེ། འདུ་ཁང་གི་ལོགས་བྲིས་ཡོངས་སུ་རྫོགས་པར་མཛད་ཅིང་། གོང་དུ་རྒྱལ་བ་བློ་བཟང་དོན་གྲུབ་ཀྱི་སྐུ་འདྲ་སྐྱ་རིས་བཏབ་པའི་ཚེ། ཉིན་མཚན་ཁོར་ཡུག་དུ་མར་མེས་བཟུང་བ་སོགས་ངོ་མཚར་བའི་ལྟས་དུ་མ་ཡང་བྱུང་། སྐུ་འདྲ་འདིས་མཁས་གྲུབ་སངས་རྒྱས་ཡེ་ཤེས་ལ་མནལ་ལམ་དུ་གསུང་ལན་གཉིས་ཙམ་བྱོན་ནོ། དེ་ལྟར་འབད་པའི་མཐར། བདེ་བར་གཤེགས་པའི་སྐུ་དངོས་སུ་བྱོན་པ་ལྟ་བུ། སྐྱེ་བོ་མཐའ་དག་ཡིད་འཕྲོག་ཅིང་མཁས་པ་རྣམས་མགུ་བ་སྐྱེད་པའི་ལོགས་བྲིས་ལེགས་པར་གྲུབ་ནས། རབ་ཏུ་གནས་པའི་དགའ་སྟོན་རྒྱས་པར་བསྒྲུབས་ཏེ། འཇམ་མགོན་སྙན་བརྒྱུད་ཀྱི་བསྟན་པ་ནམ་ཡང་མི་ཉམས་པར་ཕྱོགས་ཀུན་ཏུ་འཕེལ་ཞིང་རྒྱས་པ་དང་། གྲུབ་པའི་གནས་མཆོག་འདི་ཡང་འཇམ་མགོན་སྙན་བརྒྱུད་བསྟན་པའི་འབྱུང་ཁུངས་སུ་སྒྲུབ་པར་མཛད་དོ།